ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ཀྱིས་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ན། དབྱངས་ཡིག་བཞི་ཡི་གི་སྐྱེ་གནས་དང་། དབྱངས་ཡིག་བཞི་དེ་གསལ་བྱེད་ཡི་གེ་དང་སྦྱར་ཡོང་དུས་སྐབས་སུ་སྒྲ་གདངས་ཀྱི་འགྱུར་བ་ག་འདྲ་སེ་འགྲོ་གི་ཡོད་མེད་སྐོར་ལ་ཞུ་གི་ཡིན། དང་པོ་དེ་ལ་སྤྱིར་བཏང་ང་ཚོ་བོད་པའི་གི་ཡི་གེ་ལ་གསལ་བྱེད་30་དང་དབྱངས་བཞི་ཡོད་པ་རེད། དབྱངས་བཞི་དེ་གསལ་བྱེད་30་དང་མ་སྦྱར་བ་ཡིན་ན་དབྱངས་གཅིག་པོ་ལ་སྒྲ་གདངས་ཡོད། ཀློག་ཡ་ཡོད་མ་རེད། སྒྲ་གདངས་ཡོད་མ་རེད། དེ་ལབ་ན་ཀློག་ཡ་ཡོད་མ་རེད། གཟུགས་ཡོད་མ་རེད། དོན་ཡོད་མ་རེད། སྒྲ་གཟུགས་དོན་གསུམ་མེད་པའི་རྒྱུ་མཚན་གྱིས་ང་ཚོ་དབྱངས་དེ་མོ་ལ་བཞག་ཡིན་ཟེར་གྱི་ཡོད་རེད། ཨ་ནི་གུས་གུས་ཞབས་ཀྱུ་འགྲེང་བུ་དེ་ག་རེ་རེད་ཟེར་ན། དབྱངས་སོ་སོ་གི་མིང་རེད། ང་ཚོ་གི་མཐོང་བསྡད་པའི་གི་གཟུགས་དེ་ག་རེ་རེད་ཟེར་ན། སྒྲ་གདངས་ང་རོ་གི་རྣམ་པ་མཚོན་བྱེད་ཀྱི་རྟགས་རེད། ང་ཚོ་གི་ཁ་གི་སྒྲ་འབྱིན་ཡོང་བའི་གི་གདངས་ཀྱི་རྣམ་པ་གུག་པ་ཅན་དང་སྨད་པ་ཅན། འགྲེང་བ་ཅན་དང་བསྟོད་པ་ཅན་དེ་རེ་རེ་བཞིན་མཚོན་བྱེད་ཀྱི་རི་མོ་ཙམ་རེད། ད་དབྱངས་བཞི་དེ་གསལ་བྱེད་30་དང་སྦྱར་ཡོང་དུས། གསལ་བྱེད་སོ་སོ་གི་སྐྱེ་གནས་དེ་རང་ཆགས་བསྡད་ཀྱི་ཡོད་རེད། སྐྱེ་གནས་རང་ཆགས་བསྡད་ཀྱི་ཡོད་རེད། སྐྱེ་གནས་དེ་ག་རང་སྒྲ་གདངས་དེ་ག་རང་དབྱངས་ཡིག་སོ་སོ་གི་རྣམ་པ་ལ་འགྱུར་འགྲོ་དུས། ཨ་ནི་རྣམ་པ་བཞི་བཞི་འགྱུར་འགྲོ་གི་ཡོད་རེད། རྣམ་པ་གུག་པ་ཅན་དང་སྨད་པ་ཅན། འགྲེང་བ་ཅན། བསྟོད་པ་ཅན་འགྱུར་འགྲོ་གི་ཡོད་རེད། ད་དབྱངས་ཡིག་བཞི་དེ་གསལ་བྱེད་30་ལ་སྦྱར་ནས་ཀློག་ཡོང་དུས་ཀྱི་དང་པོ་ལས་དང་པོ་བའི་ཀློག་ཡོང་དུས། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་ཟེར་ནས་གསལ་བྱེད་ཀྱི་མིང་དང་དབྱངས་ཀྱི་མིང་གཉིས་ཀ་རེ་རེ་བཞིན་དུ་ངག་ནས་འབྱིན་གྱིན་འབྱིན་གྱིན་ཀློག་དགོས་ཀྱི་ཡོད་རེད། ཀློག་པའི་ཚད་དེ་རྫོགས་ཚར་བ་ཡིན་ན་ཨ་ནི་རང་བཞིན་གྱིས་འདོན་ཡོང་གི་རེད། ཀི་ཀུ་ཟེར་ནས་འདོན་གྱི་རེད། ད་དབྱངས་གི་གུ་གི་སྐྱེ་གནས་དེ་ག་རེ་རེད་ཟེར་ན། སྐྱེ་གནས་དེ་ལྕེ་རེད། རྐན་རེད། སོ་རེད། ཡིན་ན་ཡང་དབྱངས་གི་གུ་དེ་ཀློག་པའི་གི་ཚུལ་དེ་ག་འདྲ་ཀློག་དགོས་རེད་ཟེར་ན། སྐྱེ་གནས་ཀྱི་མཐའ་དེ་མར་བསྙགས། སྐྱེ་གནས་ཀྱི་དཀྱིལ་མ་དེ་ཡར་འབུར་འབུར་བྱས་ནས་ཡར་ཁའི་གི་ཕྱོགས་སུ་ཡར་འབུར་སུ་ཡར་འདེགས་ནས་སྒྲ་དེ་འདོན་དགོས་ཀྱི་ཡོད་རེད། དེ་དབྱངས་ཡིག་རེ་རེ་དང་སྦྱར་ནས་ཀློག་པའི་ཚུལ་ནི་འདི་ལྟར་རེད། གི་གུ་ཨི། ཨི། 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 ཀ། གི་གུ་ཀི། ཁ། གི་གུ་ཁི། ག། གི། ང། ངི། ཅ། ཅི། ཆ། ཆི། ཇ། ཇི། ཉ། ཉི། ཏ། ཏི། ཐ། ཐི། ད། དི། ན། ནི། པ། པི། ཕ། ཕི། བ། བི། མ། མི། ཙ། ཙི། ཚ། ཚི། ཛ། ཛི། ཝ། ཝི། ཞ། ཞི། ཟ། ཟི། འ། འི། ཡ། ཡི། ར། རི། ལ། ལི། ཤ། ཤི། ས། སི། ཧ། ཧི། ཨ། ཨི། ཨོ་ལགས་སོ། ད་དབྱངས་ཡིག་ཞབས་ཀྱུ་ལ་ཆ་མཚོན་པ་ཡིན་ན། ཞབས་ཀྱུ་གི་སྐྱེ་གནས་དེ་མཆུ་ལ་སྐྱེ་གི་ཡོད་རེད། སྒྲ་འབྱིན་སྟངས་དེ་མཆུ་དེ་མར་ཡ་མཆུ་དང་མ་མཆུ་ཟུམ་ཟུམ་བྱས་ནས་མར་མནན་པའི་གི་ཚུལ་གྱིས་འབྱིན་དགོས་ཀྱི་ཡོད་རེད། དེ་འབྱིན་དུས་ཀྱི་སྐབས་སུ། གསལ་བྱེད་ཡི་གེ་ག་རེ་ལ་སྦྱར་བ་ཡིན་ན་ཡང་། གསལ་བྱེད་ཡི་གེ་དེའི་གི་སྐྱེ་གནས་རང་ཆགས་བསྡད་ཀྱི་རེད། སྒྲ་ཨ་མ་དེ་རང་ཆགས་བསྡད་ཀྱི་རེད། ཡིན་ན་སྒྲའི་རྣམ་འགྱུར་དེ་ཞབས་ཀྱུ་གི་སྒྲའི་རྣམ་པ་ལ་འགྱུར་འགྲོ་གི་རེད། དཔེར་ན། ཞབས་ཀྱུ་ཨུ། ཨུ། ཨུ། ཀ། ཞབས་ཀྱུ་ཀུ། ཀ། ཞབས་ཀྱུ་ཀུ། ཀ། ཀུ། ཁ། ཁུ། ག། གུ། ང། ངུ། ཅ། ཅུ། ཆ། ཆུ། ཇ། ཇུ། ཉ། ཉུ། ཏ། ཏུ། ཐ། ཐུ། ད། དུ། ན། ནུ། པ། པུ། ཕ། ཕུ། བ། བུ། མ། མུ། ཙ། ཙུ། ཚ། ཚུ། ཛ། ཛུ། ཝ། ཝུ། ཞ། ཞུ། ཟ། ཟུ། འ། འུ། ཡ། ཡུ། ར། རུ། ལ། ལུ། ཤ། ཤུ། ས། སུ། ཧ། ཧུ། ཨ། ཨུ། ཨོ་ལགས་སོ། ད་དབྱངས་འགྲེང་བུ་གི་སྐྱེ་གནས་དེ་ཡང་ལྕེ་རེད། ལྕེ་རེད། ཀློག་ཚུལ་དེ་གི་གུ་ནང་བཞིན་ལྕེ་གི་དཀྱིལ་མ་དེ་ཡ་གིན་གྱི་ཕྱོགས་སུ་འདེགས་དགོས་ཀྱི་ཡོད་རེད། ཡིན་ན་གི་གུ་ཡིན་ན་ཡ་གིན་ལ་འདེགས་ནས་དབུགས་དེ་སྣ་བུག་ནས་ཕར་འབྱིན་དགོས་ཀྱི་ཡོད་རེད། འགྲེང་བུ་ཡིན་ན་དབུགས་དེ་སྣ་བུག་ནས་དེ་ཙམ་འབྱིན་དགོས་ཀྱི་མ་རེད། གཙོ་བོ་དེ་ཁ་བགྲད་བགྲད་བྱས་ནས་ལྕེ་མཐིལ་དེ་ཡར་བཏེགས། ལྕེ་གི་རྩེ་ཕྱོགས་དེ་མར་བསྙགས་ནས་འབྱིན་དགོས་ཀྱི་ཡོད་རེད། འགྲེང་བུ་ཨེ། ཨེ། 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 ཀ། འགྲེང་བུ་ཀེ། ཀེ། ཁ། ཁེ། ག། གེ། ང། ངེ། ཅ། ཅེ། ཆ། ཆེ། ཇ། ཇེ། ཉ། ཉེ། ཏ། ཏེ། ཐ། ཐེ། ད། དེ། ན། ནེ། པ། པེ། ཕ། ཕེ། བ། བེ། མ། མེ། ཙ། ཙེ། ཚ། ཚེ། ཛ། ཛེ། ཝ། ཝེ། ཞ། ཞེ། ཟ། ཟེ། འ། འེ། ཡ། ཡེ། ར། རེ། ལ། ལེ། ཤ། ཤེ། ས། སེ། ཧ། ཧེ། ཨ། ཨེ། དབྱངས་ན་རོ་ལ་ཆ་མཚོན་པ་ཡིན་ན། སྐྱེ་གནས་དེ་མཆུ་ལ་སྐྱེ་གི་ཡོད་རེད། ཡིན་ན་ཡང་མགྲིན་པ་ནས་བཟུང་སྟེ་མཆུ་བར་དུ་ཚང་མ་སྒོར་སྒོར་བྱས་ནས་འབྱིན་དགོས་ཀྱི་ཡོད་རེད། སྒྲ་དེ་འབྱིན་དུས་སྐབས་སུ། སྒྲ་དེ་གི་རྣམ་པ་དེ་ག་རེ་ཟེར་ན། སྒྲ་ཡར་ལ་བཀྱག་བདེ་བ། སྒྲ་ཡར་ལ་སྟོད་ལ་ཡར་ལྡིང་བདེ་བ་ཅིག་ལ། དེ་འདྲ་ཞིག་རེད། ཨ་ནི་སྒྲ་དེ་ད་གིན་གོང་དུ་དབྱངས་གཞན་མིན་དང་གཅིག་པ་རེད། གསལ་བྱེད་ཀྱི་སྐྱེ་གནས་དང་སྒྲ་གདངས་དེ་དེ་ག་རང་གི་སྒྲ་གདངས་དེ་ག་རང་གི་དབྱངས་ན་རོ་གི་རྣམ་པ་ལ་འགྱུར་འགྲོ་གི་ཡོད་རེད། ལས་དང་པོ་བ་ཚོ་གིས་ཀློག་དུས་ཀ་ན་རོ་ཀོ། ཁ་ན་རོ་ཁོ་ཟེར་ནས་ཀློག་དགོས་ཀྱི་ཡོད་རེད། ཡིན་ན་ཡང་བྱང་ཆུབ་ཚར་བའི་རྗེས་སུ་ཀོ་ཁོ་གོ་ངོ་རེད། དཔེར་ན། ན་རོ་ཨོ། ཨོ། ཨོ། ཀ། ན་རོ་ཀོ། ཁ། ན་རོ་ཁོ། ག། གོ། ང། ངོ། ཅ། ཅོ། ཆ། ཆོ། ཇ། ཇོ། ཉ། ཉོ། ཏ། ཏོ། ཐ། ཐོ། ད། དོ། ན། ནོ། པ། པོ། ཕ། ཕོ། བ། བོ། མ། མོ། ཙ། ཙོ། ཚ། ཚོ། ཛ། ཛོ། ཝ། ཝོ། ཞ། ཞོ། ཟ། ཟོ། འ། འོ། ཡ། ཡོ། ར། རོ། ལ། ལོ། ཤ། ཤོ། ས། སོ། ཧ། ཧོ། ཨ། ཨོ། ཨོ། དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་མཚམས་ཡིན། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས།